པོ་ཚོས་འདྲ་མི་འདྲ་ཚགས་པར་ལ་བྲིས་ཆོག་གི་རེད། ངས་ཁྱོད་རང་གནད་དོན་དྲི་ཡ། ངོ་ཤེས་པ་ཡིན་ང་དྲང་པོ་ཀླད་པ་གྲུབ་རྫས་ག་རེ་རེད། ཀླད་པ་གྲུབ་རྫས་གྲུབ་ཆ་ག་རེ་རེད། ཁོ་རང་གི་རྡུལ་རྫས་ཀྱི་སྟེང་ནས་གྲུབ་ཀྱི་ཡོད་རེད། དེ་རྡུལ་རྫས་དེ་གི་གྲུབ་ཆ་སྔ་མ་དེ་ལའང་གྲུབ་ཆ་སྔ་མ་དགོས་རེད། དགོས་ཡ། དགོས་རེད། དགོས་ན་ད་སྐྱེ་བ་སྔ་མ་ཡོད་སོང་རེད་བ་ད། དེ་འདྲའི་ཅིག་ལ་སྐྱེ་བ་སྔ་མ་ཟེར་གི་མེད་ཟེར། ད་ཀླད་པ་སྐྱེ་བ་སྔ་མ་ཡོད་ན་སྐྱེ་བ་སྔ་མ་ཡོད་སོང་རེད། ཁྱོད་རང་ད་ངས་ཁྱོད་རང་ལ་ད་ཚ་ཡོད་རེད། ཚ་སོང་རེད། ཀླད་པ་སྐྱེ་བ་སྔ་མ་ཡོད་ན་སྐྱེ་བ་སྔ་མ་ཡོད་རེད། སྐྱེ་བ་སྔ་མ་དེ་རྡུལ་རྫས་ཀྱི་སྟེང་ནས་གྲུབ་དགོས་རེད་ཟེར་ན། ཁྱོད་རང་གི་བཤད་སྟངས་ཡིན་ན་སྐྱེ་བ་སྔ་མ་རྡུལ་རྫས་ཀྱི་སྟེང་ནས་གྲུབ་དགོས་ཟེར་འདི་དཔེ་ཚ་རེད། གྲུབ་དགོས་རེད་ཟེར་ཁོ་མ་རེད་ངས། ཁྱོད་ཀྱི་ལོག་ལྟ་དེ་ཡོད་པ་ཡིན་ན་ཁྱོད་སྐྱེ་བ་སྔ་མ་མེད་ཟེར་གོ་ར། ཨ་རེད། ཨ་རེད། ཁྱོད་བསམ་བློ་གཏོང་ན་ཁྱེད་རེ་བཙོང་དུས་ཀླད་པ་ཟེར་རྒྱུ་དེ་སེམས་ཡིན་ས་རེད། སྐྱེ་བ་སྔ་མ་ཡོད་མ་རེད་ཟེར། ཁྱོད་ཚོར་སྣང་འདྲ་དེ་འདྲ་འདུག་ཡིན་ནའང་དེ་ཁས་མི་ལེན་ཟེར། ད་ཁྱོད་རང་སྤྱི་བཏང་ནས་ཁྱོད་རང་ཁས་ལེན་མི་ལེན་དེ་རེད། ད་བགྲོ་གླེང་བཟོ་དུས་ཁྱོད་དེ་ལས་ཤོར་ཡ། རེད་རེད། ཨ་མ་རེད། རེད། ད་དེ་ཡིན་དུས་དེ་ཀླད་པ་དེ་ལ་སྐྱེ་བ་སྔ་མ་ཡོད་ཚར་དུས་ད་སྐྱེ་བ་སྔ་མ་གྲུབ་ཚར་ལེ་རེད་བ། སྐྱེ་བ་སྔ་མ་ཡོད་མ་རེད་ཟེར། ཀླད་པ་དེ་ལ་སྐྱེ་བ་སྔ་མ་ཡོད་ཡིན་ཞེས་ཟེར་ན་ཁྱོད་རང་ཅི་ཟེར་ཟེར། སྟངས་མ་གྲུབ་ཟེར་གི་རེད་ངེས་གི། ད་ཚ་དེ་ཀླད་པ་དེ་ལ་རྒྱུ་སྔ་མ་ཨེ་ཡོད་ཟེར་གི། ཁྱེད་ཨ་ཕ་གི་ཀླད་པ་དང་ཁྱེད་ཀླད་པ་གནད་དུ་འོང་གི་མ་རེད། ད་ཚ་དེ་འོ་དེ་ཀླད་པ་དེ་ལ་རྒྱུ་སྔ་མ་ཡོད། ཀླད་པ་དེ་ལ་རྒྱུ་སྔ་མ་ཡོད། ཀླད་པ་དེ་རྒྱུ་མེད་ལ་སྐྱེ་ལེ་རེད། ད་ལན་རྡོག་རྡོག་རྒྱབ་རྒྱུ་ཡོད་ན་དེ་ལྟར་རྒྱབ་རྒྱུ་ཡོད། དེ་མེད་ཚ་དེ་ད་ཁྱོད་རང་ཁྱེད་དེ་ཚེ་སྟོན་པ་རེད། ཡོད་མེད་རེད། ག་རེ་ག་རེ་ག་རེ། ཡ་ག་རེ་ལབ་ད་ཡ། ཀླད་པ་དེ་རྒྱུ་སྔ་མ་ཡོད་ཟེར་ན། སྒྲུབ་བྱེད་ཐད་གཏོང་དེ་ཡ་མ་རྒྱུ་སྐོར་ཅན། རྒྱུ་སྔ་མ་མེད། ད་དེ་རྒྱུ་མེད་ལ་སྐྱེ་བ་རེད་ཨ། ཨ་རེད། ཀླད་པ་དེ་རྒྱུ་མེད་ལ་སྐྱེ་བ་རེད། རེད་རེད། རྒྱུ་རྐྱེན་མེད་ཟེར། རྒྱུ་རྐྱེན་མེད། མེད་མེད། རྒྱུ་རྐྱེན་མེད་ན་ཁོ་ཆུ་ལ་དྲངས་ལེ། ཁོ་ཕྲ་ཕུང་ལ་བརྟེན་ནས་གྲུབ་པའི་འོ་རེད། ཨོ་དེ་ཕྲ་ཕུང་དེ་ཁོ་རང་རྒྱུ་རེད། ཕྲ་ཕུང་དེ་རྒྱུ་རེད། ཕྲ་ཕུང་དེ་རེད། ཁོ་རང་དེ་ལ་བརྟེན་ནས་དྲངས་ནས་ཀླད་པ་གི་རྣམ་པ། ཀླད་པ་གི་རྣམ་པ་ཡང་ཡོད་མ་རེད། ཤ་དང་རུས་པ་གི་རྣམ་པ་ཡང་ཡོད་མ་རེད། རེད་མ་རེད། ཕྲ་ཕུང་དེ། ཕྲ་ཕུང་ཡོད་རེད། ཚན་རིག་པ་ཚོ་ལྟ་མྱོང་། ཚན་རིག་པ་ལྟ་མྱོང་ནི་ཟེར་གྱི་ཡོད་རེད། དེ་བཤད་དགོས་ཀྱི་མ་རེད་འགི་ལ། ཕྲ་ཕུང་དེ་ཀླད་པ་མ་རེད་བ། ཀླད་པ་མ་རེད། ཀླད་པ་ནུས་པ་མེད་མི་ཞིག་ལ་ཀླད་པ་གྲུབ་ཆོག་གི་འདུག་བ། ཀླད་པ་ནུས་པ་མེད་མི་ཅིག་ཀླད་པ་གྲུབ་ཆོག་གི་མ་རེད། ཕྲ་ཕུང་དེ་ལ་དྲན་གསོ་གི་ནུས་པ་ཡོད། དྲན་གསོ་གི་ནུས་པ་ཡོད་མ་རེད། དེ་ཕྱིར་རེད་ཙང་དེ་ཀླད་པའི་ནུས་པ་ཆ་ཚང་དེ་ལ་ཡོད་ཤག་གང་དེ། དེ་ཕྲ་ཕུང་དེར། ཡོད་མ་རེད། ཡོད་མ་རེད། རེད་ད་ས་ཟེར། ཁོ་རང་ཀླད་པ་སྐྱེ་བ་ལ་ཁོ་རང་མཐའ་གཅིག་ཏུ་ཀླད་པའི་ནུས་པ་དགོས་རེད་ཟེར་གི་རེད། ཀླད་པ་མེད་པའི་མ་རེད་རེད། མ་རེད་མ་རེད་མ་རེད། ཁོ་རང་གིས་གྲུབ་དགོས་པ་རེད། གྲུབ་ཚར་དུས་ཁོ་རང་ལྟ་བའི་ནུས་པ།